རྒྱས་ཚང་མ་ལ་དེ་ནས་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་ལྟའི་སྐབས་སུ་ངས་སྐད་ཆ་ག་རེ་བཤད་ཡ་ཟེར་ན། ད་དངོས་གནས་དྲང་གནས་ད་ད་ལྟ་བཙན་བྱོལ་ཟེར་བ་དེ་བོད་ཀྱི་སྒྲིག་འཛུགས་དེ་བོད་མི་གི་སྒྲིག་འཛུགས་ཡིན་ན་འདྲ། འོ་བཙན་བྱོལ་གཞུང་ཡིན་ན་འདྲ། ད་ལྟའི་གི་སྐབས་སུ་བབ་པ། ད་ལྟའི་གི་དུས་སྐབས་འདི་ལ་ད་ག་འདྲ་ཆགས་སོང་ད་ཧ་གོ་སོང་བ། མཛེས་པས་མི་ས་བལྟས་པས་ས་ལ་ལེ་རེད། ད་ད་ད། རྒྱ་ནག་ལ་ཕར་ཁ་བསྐོར་ནས་གདོང་ལེན་བཟོ་གི་འདུག་ཚོ། བོད་ཀྱི་ནང་ཁུལ་སོ་སོ་སྐུ་ཅག་དོན་དག་ལ་ཚོ་ཁ་བསྐོར་ནས་ཨ་ནི་དེ་ལ་འོ་གདོང་ལེན་བཟོ་གི་འདུག་ད་དེ་ཧ་གོ་སོང་བ། དངོས་གནས་རྒྱ་སྡེ་གོ་ས་ཁྲི་རུ་ལས་ཁ་འོ། འཇིག་རྟེན་གྱི་ཐོག་ནས་ན་འདྲ། ཆོས་ཀྱི་ཐོག་ནས་ན་འདྲ། ག་འདྲ་བཙོང་ན་བཏང་ན་ད་ད་ག་འདྲ་ད་དངོས་ཡོད་གནས་ཚུལ་ད་ག་འདྲ་ཆགས་སོང་། ད་ཐམས་ཅད་ཀྱིས་ཧ་གོ་དགོས་ཡ་དེ་དང་། ཐམས་ཅད་ཀྱིས་དོན་དག་དེ་རྟོགས་དགོས་ཡ་དེ་དང་། ཐམས་ཅད་ཀྱིས་ཤེས་དགོས་ཡ་དེ་དང་། ཐམས་ཅད་ཀྱིས་དངོས་ཡོད་གནས་ཚུལ་དྲང་པོ་དྲང་རྐྱང་དེ་རྟོགས་ཐུབ་དགོས་ཡ་ལ་དཔེ་མ་སྲིད་དགོས་ལ་གལ་ཆེན་པོ་རེད་ཟེར་ནས་ཞུ་ཡ་ཡིན། ད་ལྟ་གི་བཙན་བྱོལ་གཞུང་གི་སྒྲིག་འཛུགས་འདི་གི་དེ་ནང་ལ་གཏོར་བཤིག་དང་གཏོར་བརླག་སོ་སོ་གི་སྐུ་ཅག་དང་སོ་སོ་གི་ཐོག་འཁོར་ཚ་སྟོད་ཁོག་ཉེ་རབས་བྱེད་དང་། སོ་སོ་གི་སྤུན་ཉེ་འབྲེལ་ལ་སོགས་པ་དེ་དག་ཐམས་ཅད་ཀྱི་ཨ་ནི་གི་དོན་དག་ཆེད་དུ་ལ་ད་བོད་ཟེར་བ་རྒྱལ་ཁབ་འདི་བཙོང་གི་འདུག་བ། ད་ལྟའི་གི་འགོ་བ་སྤེན་པ་ཚེ་རིང་གཙོར་གྱུར་པའི་གི་ཨ་ནི་མི་ངན་ཁ་ཤས་ཀྱིས་གི་དེ་འདྲ་བཟོ་གི་འདུག་བ། ད་ལྟ་རྒྱལ་བ་རིན་པོ་ཆེ་བཀའ་ཡིག་དང་ཨ་ནི་མི་སེར་དོགས་པ་མེད་ཟེར་ན་ད་ལྟ་གང་ནས་སྐད་ཆ་ཅིག་ཨོ་རྒན་ལགས་ཀྱི་སྐད་ཆ་ཅིག་དེ་འདྲ་གསུངས་སོང་། དེ་བཀའ་ཡིག་དེ་དངོས་གནས་དྲང་གནས་ཀྱི་ད་ལྟ་གི་གཞུང་དགའ་ལྡན་ཕོ་བྲང་ཟེར་ཡ་གི་ལས་ཀ་ལས་མཁན་དེ་དངོས་གནས་དྲང་གནས་ཀྱི་གནའ་སྔ་མ་གི་སྲིད་སྲུང་རྙིང་པ་གི་སྐབས་སུ་དུས་རབས་ཀྱི་སྐབས་སུ་ལ་ཨ་ནི་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་ལ་དེ་ནི་བསྡུ་ལེན་མང་པོ་ག་འདྲ་འདུག་དཔེ་དེ་ནང་གི་ད་ལྟ་གི་ལས་ནང་མཁན་གྱི་སྐུ་གི་ཡིག་ཚང་ཚོ་ལས་ཀ་ལས་མཁན་དེ་དང་གཅིག་དགའ་ལྡན་ཕོ་བྲང་གི་ལས་ཀ་ལས་མཁན་དེ་ཚོ་གི་གཉིས་མ་བུ་མ་ན་ཁྲོམ་པ་ཁྲོམ་ན་ཨ་ནི་ཞོ་བཞིན་དུ་ཆགས་འདུག་དང་ཁྲག་ཁྲག་བཞིན་དུ་གྲོང་མཁན་དེ་ཁྲག་དྲུག་གི་ཐོ་རུ་ར་ནག་གི་སོ་ཙི་དེ་སུ་རེད་ཟེར་ན་ད་ལྟ་གི་ཨ་ནི་དགའ་ལྡན་ཕོ་བྲང་གཞུང་གི་ལས་ཀ་བཟོ་མཁན་དེ་ཚོ་རེད། ད་དེ་ཚོ་གི་ག་རེ་བཟོ་གི་རེད་ཟེར་ན་རྒྱལ་བ་རིན་པོ་ཆེ་ལ་མགོ་སྐོར་གཏོང་དབུ་སྐོར་གཏོང་བསྡད་དེ་ཁ་ནས་གོང་ས་མཆོག་གོང་ས་མཆོག་ཟེར་དོན་དུ་གནའ་སྔ་མ་གི་སྲིད་སྲུང་རྙིང་པ་གི་རང་ལུགས་བརྒྱུད་ནས་ད་ལྟ་དེ་ལས་ཀ་དེ་བཟོ་གི་རེད། ད་རྒན་གྱིས་ང་དང་ང་འདྲ་བ་ང་རང་ཚོ་རིས་སུ་གཅོད་པ་ཐམས་ཅད་ཀྱི་ད་ལྟ་གཉིད་སད་དགོས་ཡ་དེ་དང་ཧ་གོ་དགོས་ཡ་དེ་དང་དོན་དག་ཅིག་རྟོགས་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་ཟེར་ནས་ཞུ་ཡ་ཡིན། དེ་ཚོ་འདི་དུས་རབས་21ཐོག་ཆགས་ཚར་ལས་འཕྲུལ་ཆས་ཀྱི་དུས་རབས། ཀླད་པ་གི་དུས་རབས། བསམ་བློ་གཏོང་སྟངས་ཀྱི་དུས་རབས་རེད། དེ་ཚོ་མི་ཐམས་ཅད་ལྐུགས་པ་མ་རེད་ད། དེ་ཚོ་མི་ཐམས་ཅད་དངོས་གནས་དྲང་གནས་ཀྱི་གནའ་སྔ་མོ་གི་མི་འདྲ་བོ་ཅིག་མ་རེད་ད། དེ་འདྲའི་གི་ཧ་གོ་དགོས་ཡ་ཅིག་གལ་ཆེན་པོ་རེད་མ་གཏོགས་གི་ད་ལྟའི་གི་གཞུང་ཤག་གི་བཙན་བྱོལ་གཞུང་ནས་ཡོད་པའི་གི་འགོ་པ་ཁ་ཤས་ཀྱི་ལས་ཀ་བཟོ་སྟངས་དང་བཅས་ཀྱི་ཨ་ནི་གོང་ས་སྐྱབས་མགོན་ཡིད་བཞིན་ནོར་བུ་གི་འོག་ལ་འདུག་མཁན་གི་མི་ངན་ཁ་ཤས་ཀྱིས་གི་ད་ལྟ་གི་ད་བོད་ཟེར་བ་གི་དེ་ཕར་གཏོར་བཤིག་གཏོར་བརླག་ཚར་གཅོད་གཏོང་། ཁ་ནས་བོད་ཟེར་བ་ཟེར་བ་ཡིན་ཚོ་དོན་དུ་སོ་སོ་གི་ཁེ་ཕན་སྒྲུབ། ཁ་ནས་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ཡིན་ཚོ་རྒྱལ་བ་རིན་པོ་ཆེ་བེད་སྤྱོད་བཏང་། ཨ་ནི་དེ་ངན་པ་ལངས་སེམས་ཀྱི་ལོག་པ་ལ་བེད་སྤྱོད་བཏང་ནས་ཨ་ནི་ད་ད་ལྟ་གི་དངོས་གནས་གི་ཧོ། ཕྱི་ལ་ཡོད་པའི་གི་བཙན་བྱོལ་གཞུང་དང་ནང་ལ་ཡོད་པའི་གི་རྒྱ་ཆེའི་བོད་མང་ཚོགས་དེ་ཚོ་ལ་དབུ་སྐོར་གཏོང་གི་རེད་ད། དེ་ཚོ་ལ་མགོ་སྐོར་ཚད་མེད་པ་གཏོང་གི་རེད་ད། དེ་ཚོ་ལ་མགོ་སྐོར་གཏོང་ཡ་དེ་ད་བློ་གཟུ་བོ་གནས་ལ་སྐད་ཆ་བཤད་ཤོག་དོ། སྐད་ཆ་བཤད་དུས་ད་དངོས་གནས་དྲང་གནས་བསམ་བློ་བཞེས་ཚུལ་བྱས་ནས་བློ་རྩེ་25བཀོད་ནས་སྐད་ཆ་བཤད་ཡོང་བའི་སྐབས་སུ་ལ། བསམ་བློ་བཏང་འདི་སྐབས་སུ་ལ་ད་དེ་འདྲའི་གི་དངོས་གནས་དྲང་གནས་གི་ད་ལྟ་གི་ཐ་སྡུག་གི་གནས་སུ་སྐྱོད་པ་རེད་འདུག་ད་ཟེར་ནས་ངས་ཞུ་ཡ་ཡིན། དེ་འདྲའི་བྱེད་དུས་ད་ལྟའི་གི་སྐབས་སུ་བབ་པ་ལ་དངོས་གནས་དྲང་གནས་གི་ད། དངོས་གནས་བོད་འདི་ཤིན་ཏུ་ཉག་ཕྲ་བ་ཤིན་ཏུ་གི་དངོས་གནས་དྲང་གནས་གི་སེར་དགྲ་བོ་སྐྱེས་པའི་གི་སྟ་རེ་མེད་ན་ནང་ལྷ་ཁ་སྐྱེས་པའི་གི་སྟ་རེ་ཅིག་མང་པོ་ཅིག་ད་ཆ་ཆགས་ཀྱི་འདུག་ཟེར་ནས་ཞུ་ཡ། ད་ལྟ་གཙོ་བོ་གཞོན་སྐྱེས་ཚོ་གི་ད་ལྟ་དགོས་ཡ་དེ་དང་ཤེས་ཡོན་ཡོད་རྒྱུ་ཡོན་ཏན་ཡོད་རྒྱུ་སློབ་སྦྱོང་ཡོད་རྒྱུ་གནས་ཚུལ་ཤེས་ཚུལ་གང་གི་ཐད་ནས་ཨ་ནི། འོས་རྒྱུ་དེ་ཚོ་གི་ད་ལྟ་དགོས་དེ་དཔེ་གལ་ཆེན་པོ་རེད་མ་གཏོགས་ཁྱེད་སང་གི་ཨ་ནི་རང་སྲོག་ལ་ཆགས་གཞན་སྲོག་ལ་སྡང་ནས་དགྲ་དགའ་གཉེན་སྡུག་གི་ལས་ཀ་དེ་འདྲ་བྱས་ན་ད་ལྟ་ད་བོད་སིལ་བུར་གྱོང་རག་གི་རེད། ད་སིལ་བུ་ལ་གནས་སྐབས་ལ་སོ་སོ་ཁེ་བཟང་ཐོབ་ཀྱང་ན་མཐར་ཐུག་བོད་སིལ་བུ་དེ་ལ་ཉམས་རྒུད་ཆེན་པོ་བྱེད་དང་གྱོང་ཆེན་པོ་བྱེད་དང་ཕམ་ཁ་ཆེན་པོ་བྱེད། ད་ལྟ་གི་ལས་ཀ་བཟོ་སྟངས་དེ་ལ་དཔེ་མ་སྲིད་དགོས་ལས་ཀ་དངོས་གནས་དྲང་གནས་ཧ་ལས་པ་གི་ཨོ་ལས་ཀ་རྩ་ཆེན་གྱི་བཟོ་གི་རེད་ཟེར་ནས་ཞུ་ཡ། དེ་འདྲའི་ང་རང་ངོས་བས་དགོས་ན་ད་ང་རང་ཕ་ཡུལ་གཅིག་པ་རེད། ཁམས་སྡེ་དགེ་བྱུང་ན་དངོས་གནས་དྲང་གནས་ཀྱི་ད་ལྟ་གི་འགོ་བ་སྤེན་པ་ཚེ་རིང་གཙོ་བོར་གྱུར་པའི་གི་མི་ངན་ཁ་ཤས་ཅིག་གི་ལས་ཀ་ལས་སྟངས་དེ་ཐབས་ཆག་ཟེར་ན་དེ་ནི་མི་གཅིག་མ་རེད་བཅུ་མ་རེད་བརྒྱ་མ་རེད་སྟོང་མ་རེད་ཁྲི་ནས་ཁྲི་དེ་འདྲའི་ལབ་ཉེན་འདུག་ད། ད་ཨ་ར་ཡིན་ན་དཔེ་དེ་ནང་གི་རེད། ད་ལྟ་ དངོས་གནས་དྲང་གནས་ང་འདུག་ས་ཀ་ལི་ཧྥོར་ནི་ཡ་གི་ས་ཚུགས་འདི་བ་ཡན་ཡན་ནས་བོད་མི་ཚོ་གི་ཐམས་ཅད་ཀྱི་མི་ལ་སེམས་ལ་དཀའ་ངལ་དང་སེམས་ལ་སྡུག་བསྔལ་ཆེན་པོ་ཅིག་བསྐུར་གྱི་འདུག་ག་རེ་བསྐུར་གྱི་འདུག་ཟེར་ན་འགོ་བ་སྤེན་པ་ཚེ་རིང་གིས་རྒྱ་འདི་བོད་ཀྱི་ཆ་ཤས་ཀྱི་ད་ལྟ་གི་ཆ་ལ་རྒྱ་འདི་བོད་ཀྱི་ཆ་ཤས་རེད་ཟེར། རྒྱ་རིན་པོ་ཆེ་ཡང་སྲིད་དུ་རྒྱ་ནག་ལ་རྒྱ་རིན་པོ་ཆེ་ཕེབས་ནས་དེ་གི་རྒྱ་རིན་པོ་ཆེ་གཉིས་གྲོས་མོལ་བཟོ་དགོས་རེད་ཟེར་ཡ་འདྲ་བོ། རྒྱ་ནག་གི་གྲོས་མོལ་བཟོ་དགོས་རེད་ཟེར་ཡ་འདྲ་བོ། ཁོས་སྐད་ཆ་འདྲ་གི་མི་འདྲ་གཉིས་བཤད་ནས་ད་དེ་རྒྱལ་བཙོང་པ་ཟེར་ན་ད་ག་རང་ལ་ལེ་རེད་ད། ད་གཉིད་ཁུག་ཡ་མ་རེད། ད་གཉིད་སད་དགོས་ལེ་གི་དུས་ཀྱི་ཆགས་ཚར་ལེ་རེད་ད། ཨོ་ང་རང་གི་ངོས་འདྲ་བོ་ཡིན་དགོས་ན་དངོས་གནས་དྲང་གནས་ཀྱི་བོད་ཆོལ་ཁ་ཁྱད་པར་མེད་པ། དངོས་གནས་དྲང་གནས་ཀྱི་ཁྱད་མེད་ད་བོད་ཆོལ་ཁ་ཙམ་དུ་ཁྱད་པར་མེད་པ་ཁྱད་པར་མེད་པ་དབྱེ་བ་མེད་པ་ངོ་བོ་དབྱེར་མེད་པ་ཟེར་འདི་ཙམ་ངོ་བོ་དབྱེར་མེད་པ་ཡིན་ད། དངོས་གནས་དྲང་གནས་ཀྱི་ཅིག་འདི་སི་ཨོ་དབུས་གཙང་རེད་ཟེར་འདི་ཨ་མདོ་རེད་ཟེར་འདི་ཁམས་པ་རེད་ཟེར་ན་ང་དེ་འདྲའི་རྩ་བ་རང་ནས་མེད། ང་གི་ལྟ་བ་དང་ང་གི་དམིགས་ཡུལ་དང་ང་གི་མཐར་ཐུག་གི་ལྟ་བ་དེ་ག་འདྲ་ཡིན་ཟེར་ན་བོད་འདི་ཞི་བ་དང་བདེ་བ་དང་ཞི་བདེ་གི་ལམ་ལ་ཨང་ཐུབ་ཡ་དང་བོད་མི་མགོ་ཁྲིད་མཁན་གྱི་མི་གི་གང་ཟག་ཅིག་ཡིན་ན་དེ་ལ་དངོས་གནས་དྲང་གནས་བློ་གཟུ་བོར་གནས་པའི་ཐོག་ནས་བོད་མི་གི་སྐྱིད་སྡུག་ཁོ་ན་ལ་ལྟ་མཁན་གྱི་མགོ་ཅིག་ཁྲིད་མཁན་ཡིན་དེ་འདྲའི་ཅིག་གི་བསམ་བློ་ཡོད་མི་ཐམས་ཅད་ལས་དགོས་རེད་མ་གཏོགས་གི་ད་ལྟ་འདི་གི་མགོ་བ་སྤེན་པ་ཚེ་རིང་གི་གཙོ་བོར་གྱུར་པའི་གི་དེ་ནི་ཁ་ཤས་གི་དེ་ནི་མགོ་ཁྲིད་སྟངས་འདི་ལ་བལྟས་ན་དེ་ནི་དངོས་གནས་དྲང་གནས་གི་ད་ཡིད་མུག་དགོས་ཡ་ཐབས་སྐྱོ་དགོས་ཡ་ཡིད་མུག་གི་གནས་ཚུལ་རྙོག་དྲ་ཆེན་པོ་གི་གནས་ཚུལ་ཨ་ནི་མ་འཕེན་གྱི་འདུག་ད། དེ་ནི་མིག་བཙུམ་ནས་སློང་མཁན་འོས་ཤོག་དེ་མིག་བཙུམ་ནས་འོས་ཤོག་སློང་མཁན་མི་དེ་ཚོ་གིས་ད་གཉིད་སད་དགོས་ཡ་དེ་དང་ད་ཧ་གོ་དགོས་ཡ་དེ་ཆགས་ཚར་ལེ་རེད་ཟེར་ནས་ཞུ་ཡ་ཡིན། ད་ལྟ་སྐབས་སུ་བབ་པ་ལ་ད་VOAརླུང་འཕྲིན་ལས་ཁང་ཟེར་ཡ་འདྲ་བོ་དང་Voice Americaཀུ་ལེ་གསར་འགྱུར་ཟེར་ཡ་འདྲ་བོ་དང་ད་ལྟ་དེ་ཚོ་སྐད་ཆ་ག་ཚོད་ཡིན་བཤད་ཀྱི་འདུག་ག་འདྲ་བཤད་ཀྱི་འདུག་ད་ལྟ་གི་པེ་ཤག་དེ་ས་ཡ་ས་ཡ་ཟ་འདུག་ཡ་དེ་ཚུལ་ག་རེ་རེད། བོད་རྒྱ་ཆེན་མང་ཚོགས་ཀྱི་དེ་ནི་གི་སྐྱིད་སྡུག་གི་ཁོ་ཚོ་སྐད་ཆ་བཤད་ཤེས་བསྟན་ཤེས་གསར་འགྱུར་བསྒྲགས་ཤེས་ཟེར་ན་ཨ་རི་གཞུང་དེ་འདྲ་བྱས་ནས་དེའི་པེ་ཤག་དེ་ཨ་ནི་ལྐོག་གྱུར་ལྷོ་ཧྲ་དེ་ཁོ་ཚོ་གི་ཟ་ཤེས་རེད་ད། དངོས་གནས་ཁོ་ཚོ་སྐོར་གི་ཚིག་གི་རེད་ད། མགོ་ནས་སྐྲ་བུད་གི་རེད་ད། དཀོན་མཆོག་ཚོ་མདོག་ཐོག་ཏུ་བསྡད་པ་དངོས་གནས་དེ་ཚོ་དངོས་གནས་དྲང་གནས་ཀྱི་ང་ཚོ་བོད་ནང་པའི་གི་གསར་འགྱུར་བརྒྱ་ཕྲག་ཁྲི་ཕྲག་མང་པོ་དེ་ཚོ་གི་དངོས་གནས་དྲང་གནས་ཀྱི་ཨ་རི་གཞུང་སྙན་གྱི་རྒྱུ་ཡང་ད། དཀོན་མཆོག་གསུམ་པོ་ཟེར་ནས་ཙམ་དུ་རྒྱུ་ཐག་ཆོད་པ་རྒྱུ་ཡང་ད། ང་རང་ཚོ་ང་ཚོ་འདྲ་བའི་སྒོ་ནས་དབྱིན་ཇི་ག་ལ་ག་ཚོད་ཤེས་རྒྱུ་རེད། རྒྱ་སྐད་ག་ལ་ག་ཚོད་ཤེས་རྒྱུ་རེད། ང་ཚོ་སྤྲིན་ལ་མ་དག་པའི་བོད་ནང་རྒྱུ་རེད་ད། ཁྱེད་ཚོ་མདའ་ཐོག་ཨ་མདའ་ཐོག་ཨ། ཤེས་དགོས་ཡ་དང་མི་ཤེས་མི་ཤེས་དགོས་ཡ་དང་སྤེན་པ་ཚེ་རིང་སོགས་ཅུང་ཅུང་བཟོ་ནས་ཆོ་ཏོག་ཅུང་ཅུང་བཟོ་ནས་སྐད་ཆ་དེ་ག་འདྲ་སྐད་ཀྱི་འདུག་བོད་གསར་པ་གི་དོན་དག་ལ་ཆ་ཤས་ཙམ་གྱི་སྐད་ཆ་བཤད་ཀྱི་མི་འདུག་བ། འོ་ད་དེ་འདྲ་ཡིན་དུས་ཁྱེད་ཚོ་མདའ་ཐོག་ཨ། མི་རེ་རེ་ག་མདའ་ཐོག་ཏུ་ཁྱེད་ཚོ་གི་ཨ་རི་གཞུང་ལ་མགོ་སྐོར་ག་ཚོད་བཏང་། ང་ཚོ་བོད་ནང་འོང་རྒྱུ་མེད་ཟེར་ན་ང་ཚོ་བོད་ནང་འོང་ཡ་ཡིན་ཟེར། ཁྱེད་ཚོ་གི་ཡིག་ཆ་དེ་མགོ་སྐོར་ག་ཚོད་བཏང་བ་ག་འདྲ་ཤེས་ཡ། ཨ་རི་གཞུང་ལ་མགོ་སྐོར་བཏང་བ་རེད་ད་ཁྱེད་ཚོ་གི་ཧ་གོ་སོང་བ། ང་ཚོ་གི་ཧ་གོ་ཁྱེད་རེད་ད། ང་ཚོ་སྤྲིན་ན་མ་དག་པའི་ང་ཚོ་བོད་ནང་འོང་རྒྱུ་རེད་ད། སྤྲིན་ན་མ་དག་པའི་བོད་ནང་ང་ཚོ་བོད་ནང་འོང་ཡ་དེ་དགའ་ཆེ་སྐྱིད་ཆེ་དྲག་ན་མེད་སང་ད་ལ་ཨ་རི་ལུང་པ་འོང་ནས་མི་ད། ང་ཚོ་རྒྱ་མི་གི་གདུག་རྩུབ་དང་གཉའ་གནོན། ཆོས་ལུགས་རང་དབང་མེད་པ། སྨྲ་བརྗོད་རང་དབང་མེད་པ། འགྲོ་བ་མིའི་ཐོབ་ཐང་མེད་པ། དེ་འདྲའི་གི་གདུག་རྩུབ་དང་དཀའ་ངལ་གྱི་འོག་ནས་འོང་རྒྱུ་ཡིན་ད་ཧ་གོ་སོང་མ། ང་ཚོ་དངོས་གནས་དྲང་གནས་གི་ག་རེ་སྐྱེས་ན་ག་རེ་སྐྱེས་ན་ག་རེ་ལབ་ན་བློ་གཟུ་བོར་གནས་ནས་ང་ཚོ་སྐད་ཆ་བཤད་ཤེས་ད། ཨོ་དེ་འདྲ་ཡིན་ཏེ། དངོས་གནས་དྲང་གནས་ཀྱི་ད་ལྟ་གི་རྒྱལ་བཙོང་པ་སུ་ལ་ཡོད་པའི་གི་རྒྱ་སུ་ནང་ལ་ཡོད་པའི་རྒྱལ་བཙོང་པ་ཁ་ཤས་ཀྱི་འདི་ཚོ་མདའ་ཐོག་ཨ། དངོས་གནས་དྲང་གནས་ཀྱི་རླུང་མ་ཡོང་གོང་ན་རླུང་ར་ཆུ་མ་ཡོང་གོང་ན་ཆུ་ར་ཡིན་ད། སྐད་ཆ་དེ་ངས་ཉེན་བརྡ་ཡག་པོ་བཏང་འོང་ད། ཉེན་བརྡ་ཡག་པོ་བཏང་འོང་ད། ང་ཚོ་སྔུན་ནས་སྐྱོ་ཡ་མེད་ལ་གི་འདྲེ་རྒྱ་མེད་རྒྱ་ནས་སྐྱོ་ཡ་མེད་ལ་གད་པ་ཆུ་ཟི་དེ་འདྲ་མ་རེད་ད། རྒྱ་རི་མདའ་འོང་འདྲ་རྩེ་མོ་གྲང་འདྲ་ཉེ་དེ་འདྲ་རེད་ད། ཧ་གོ་ཚང་མ་ཤེས་ཡ་དང་། གནས་ཚུལ་ཁྱེད་ཚོས་གང་གི་ཐད་ནས་ཁྱེད་ཚོ་ལ་མ་དྲག་ན་ཁྱེད་ཚོ་ལ་ཐག་གཅོད་ས་ང་ཚོ་འོས་མ་རེད་ད། ཧ་གོ་སོང་མ། འོ་ད་དེ་འདྲའི་བའི་དེ་རྣམ་པ་ལྷན་རྒྱས་ཚང་མ་གི་བོད་སིལ་གི་ཤ་རྒྱས་དང་བོད་མི་རིགས་ལ་དགའ་རྒྱས་ཡ་རྒྱུ་ཐམས་ཅད་གི་བསམ་བློ་ཅིག་བཏང་བའི་དུས་ཀྱི་བར་འདུག་ཟེར་ནས་འོ་ད་དེ་འདྲའི་ཞུ་ཡ་ཡིན། ཆ་བཅས་དེ་སུ་སུ་རྒད་པོ་རྟ་མགྲིན་ཟེར་ཡ་དེ་ད་ཁྱེད་ཚོ་གི་ག་འདྲའི་མཛད་སུ་ཁྱོད། ཁྱོད་སྤེན་པ་ཚེ་རིང་ཤོག་དུ་འགོ་བ་སྤེན་པ་ཚེ་རིང་གཙོ་བོར་གྱུར་པའི་གི་མི་ངན་ཁ་ཤས་གི་ད་ནི་དངོས་གྲུབ་རྡོ་རྗེ་ན་འདྲ་དངོས་གྲུབ་ཚེ་རིང་ན་འདྲ་སོ་སོ་གི་དོན་རྐྱེན་གསོལ་བ་དེ་གི་ག་འདྲའི་མཛད་སུ་ཁོ་ག་འདྲའི་སྡུག་ཅག་གཡང་ས་ཆེན་པོ་ལ་ཁོང་བཟའ་བ་ཐམས་ཅད་མེད་པ་བཟོས་ནས་ག་འདྲའི་གི་ཡིད་ཆ་དེ་ཨ་རྒྱང་གི་ཅ་ཅོ་ད་གང་འཕྲོག་དེ་འདྲའི་གི་སྡུག་ཅག་ངན་པ་གཡོ་སྒྱུ་ངན་པ་ག་འདྲའི་ཁྲག་སོང་། དཀོན་མཆོག་གསུམ་ཁྱེད་ཚོ་སྡོད་ཨ། ང་ཚོ་བོད་ནང་འཇོག་རེད་ད། ང་ཚོ་བོད་གོང་ནས་སྤྲུལ་ན་མ་དག་པའི་འོང་འཇོག་རེད་ད། ཧོ་གོང་ནས་བསྟན་བསྟན་བསྟན་ཧྲི་པའི་དྲན་ནས་བསྟན་ཨ་ནི་དེ་ཚོ་ཆ་ཚང་མ་བོད་གི་ དཀའ་ངལ་སྤྲད་རྒྱུ་དེ་ཚོ་ཨ་རི་གཞུང་གི་ཁྱེད་ཚང་མ་ང་ཚོ་ག་འདྲ་ཡིན་མིན་ཧ་གོ་ཤེས་རེད། ད་ཧ་གོ་ཚང་མ་ཁྱེད་ཚོ་ག་འདྲ་ཡིན་མིན་ཁྱེད་ཚོ་གི་མགོ་སྐོར་བཏང་བ་རེད། ད་དམའ་བ་ཤེས་རེད། ད་ཁྲོམ་པ་ཤེས་རེད། ད་ཁྱེད་ཚོ་ཨ་རི་གཞུང་ལ་སྟོབས་ཆེན་རྒྱལ་ཁབ་ཆེན་པོ་འདི་ལ་རྒྱལ་ཁབ་ཀ་རི་ཆེན་པོ་འདི་ལ་ཁྱེད་ཚོ་མགོ་སྐོར་གཏོང་མཁན་དེ་སུ་རེད། ཁྱེད་ཚོ་རེད། ཕ་སི་གི་བླ་མ་ཁྱེད་ཚོ་རེད། ད་ཧ་གོ་ཚང་མ་མདའ་ཐོང་ཨ། མདའ་མ་ཐོང་ན་ཇོ་བོ་ཡིད་ཀྱི་ནོར་བུ་ཚིག་བཙལ་ནས་མི་ཐམས་ཅད་གཅིག་ཀྱང་ཉི་མའི་གི་ཤང་ནས་ཡིག་ཆ་དེ་འདྲའི་དེ་འདྲའི་མོ་ཕེ་ཅན་དེ་འདྲའི་དེ་འདྲའི་མགོ་སྐོར་བཏང་ཁྱེར་ཟེར་ན་དེ་འདྲའི་ལམ་མ་དགོས་ཚོ། ང་ཚོ་བོད་ཀྱི་ནང་ལ་ཅིག་ཅིག་དངོས་གནས་བོད་པ་མི་གཅིག་ཡག་པོ་ཆགས་ན་ཚོ། དེ་སོང་ན་རྗེས་སུ་ཁྱོད་ནི་བློ་རྩེ་ཉལ་གི་རྩ་ང་བཀོད་སྡོད་ད། ད་མདའ་ཐོག་ཏུ་དགའ་ཨ་འདུག་རོགས་གྱིས་ཟེར་ནས་ཁྱེད་ཚོ་ང་ཚོ་གི་ཐད་ཐད་ཟིན་ན་བཟོ་ཡ་ཨ་ད་ཧ་གོ་ཚང་མ། ད་ལྟ་ངས་སྔོན་བརྡ་ཨ་ད་སྔོན་བརྡ་སྔོན་བརྡ་བཏང་བ་ཁྱེད་ད། འགོ་བ་སྤེན་པ་ཚེ་རིང་མི་སྲིད་ཀྱི་ཁྲག་ཟོར་ཟ་བ་ངན་པ་དངོས་གནས་ཀ་དག་སྤྲུལ་སྐུ་སེམས་ཉིད་ཡང་མི་སྲིད་ཀྱི་བླ་མ་དེ་ད་ལྟ་ག་འདྲ་ཡིན་བཟོ་གི་འདུག་ཧྥོ་ཀིན་དགའ་ཡི་དེ་གི་ད་ལྟ་ག་འདྲ་བཟོ་གི་འདུག་ཁོ་མ་ད་ཧྥོ་ཀིན་རེད་ད་སྤེན་པ་ཚེ་རིང་ཧ་གོ་སོང་མ། སྤེན་པ་ཚེ་རིང་ཁྱོད་ཚོ་དེ་གི་མདའ་ཐོག་ཨ་མདའ་ཐོག་ཟེར་དཀོན་མཆོག་ཡི་གེ་ཚིག་ཙམ་ནི་མདའ་ཐོག་ཟེར་མ་ཡག་ས་ཅེ་ལི་ཡག་ས་ཅེ་ཏག་ཏག་རྒྱག་གིན་ད། དེ་ནས་ང་སྐྲག་དགོས་ས་དེ་བརྩི་དགོས་ས་འཇིག་རྟེན་འཛམ་གླིང་དུ་འཇིག་རྟེན་སུ་གཅིག་མེད། ང་སུ་གཅིག་སྐྲག་དགོས་ས་བརྩི་དགོས་ས་ང་སུ་གཅིག་མེད། སུ་གཅིག་མེད། སོ་སོ་སྐྲག་དགོས་ས་བརྩི་དགོས་ས་དེ་སུ་ཡིན་ཟེར་ན་སོ་སོ་དྲིན་ཅན་ཕ་མ་དེ་ཡིན། ཨ་ནི་སོ་སོ་རྩ་བའི་བླ་མ་དེ་རེད་མ་གཏོགས་གཞན་སུ་གཅིག་སྐྲག་དགོས་ཡ་དྭོགས་དགོས་ཡ་ཅི་གང་ཅི་མེད། ད་ནག་པོ་ལ་ནག་པོ་ཐན་ཐན་བཟོ་དཀར་པོ་ལ་དཀར་པོ་ཐན་ཐན་བཟོ་ཡ་འདི་དཀོན་མཆོག་གསུམ་ག་བ་སང་ག་བ་དེ་ན་སོ་སོ་རང་དཀར་པོ་དཀར་རྐྱང་མིན་ད་རྒྱ་སྐད་ལ་རྒྱ་སྐད་ལ་མགོ་སྐོར་བཏང་མེད། མི་གི་མི་གི་བར་རོ་མི་སེར་མི་སེར་གི་བར་རོ་ལ་དཀྲུག་ཤེས་དཀྲུག་ལ་རྒྱག་མེད། གཏོར་ཤེས་གཏོར་ལ་རྒྱག་མེད། འོ་དེ་འདྲ་བའི་དེ་སོ་སོ་ག་བ་སང་ག་བར་ཁྱེད་སྐད་ཆ་ག་བ་ཞིག་ག་བ་སང་ག་བ་དེ་ན་གཙང་མ་གཙང་རྐྱང་ཡིན་ད། ཧ་གོ་སོང་བ། མེ་ལོང་ནང་གི་ད་ཁྱེད་ཚོ་གི་སྤྱན་དེ་ལ་དངོས་གནས་དྲང་གནས་ཀྱི་དཔེ། སྤྱན་ནག་པོ་ལ་ཐ་ལ་སྐྱེ་འདུག་ཁྱེད་ཚོ་གི་ཁོ་ནང་ཉིད་དེ་ཁྱེད་ཚོ་རེད་ད། ཧ་གོ་སོང་བ། མདའ་ཐོག་ཟེར་ནས་སྐུ་ཁྱི་ལ་ཁྱེད་སྐུ་ཁྱི་ལ་ཁྱེད་མདའ་ཐོག་ཟེར་ནས་ངས་ཞུ་བ་ད་ལྟ་རེ་ཡ་རྒྱ་ཤེས་ད་དཀོན་མཆོག་གསུམ། འོ་ད་དེ་འདྲའི་བའི་དེ། ཇོ་བོ་ཡིད་བཞིན་ནོར་བུ་ཚིག་ཙམ་ནི་ཁྱེད་ཚོ་རེ་རེ་ག་མདའ་མ་ཐོག་ཚོགས་ས་ཚེ་ད་ད་ལྟ་འདི་སྲིད་ཚོགས་འདི་བོད་པ་གི་སྲིད་ཚོགས་འདི་གཏོར་ཤེས་གཏོར་ལ་དཀྲུག་ཤེས་དཀྲུག་ལ་དེ་འདྲའི་གི་ཚ་ཆེ་ཟེར་ད་ནི་ཉི་མ་གཅིག་ལ་བཏང་དུ་བཏང་དེ་ཉི་མ་གཅིག་ལ་སེམས་པ་ཕ་ཐག་ཚུགས་ཐག་རྫོང་ན་སྐད་ཆ་བཤད་ཡོད་མ་དཀའ་ཚོ་དེ་ག་ལ་ཁྱེད་ཚོ་དངོས་གནས་དྲང་གནས་གི་མྱོང་གི་རེད་ད། སྔ་ད་ད་སྔ་ད། སྔ་ད། ཧ་གོ་སོང་མ། སྔ་ད་ཡག་པོ་བསྟན་ཤག་ད། ད་དེ་ནས་ཀྱི་ཡི་གེ་ཅིག་བཏང་འདི་དེ་རེད། རྨོངས་དད་ག་གང་གི་མེད་ཟེར་ན་ཞོ་ཡ་ཨེ། ད་རྨོངས་དད་ཀྱི་དུས་ཚོད་ད་ཡལ་ཚར་ལེ་རེད་ཟེར་ན་ཞོ་ཡ། ང་གི་བོད་པ་ཁ་ནས་ཆོས་ཆོས་སོ་ལ་ཤ་རེད། སྐྱབས་འགྲོ་གི་མཚན་ཉིད་དང་སྐྱབས་འགྲོ་གི་ངོ་བོ་དང་ཨ་ནི་དག་པ་ཀྱང་འབྱོར་བར་གྱི་དལ་འབྱོར་18་ལྡན་པའི་མི་ལུས་རིན་ཆེན་དེ་བརྗོད་པའི་གྲངས་སོགས་ཀྱི་སྒོ་ནས་རྙེད་དཀའ་བ་དེ། རྩ་བ་རང་ནི་སོ་སོ་མགོ་ཚོས་ཤེས་མ་རེད་ད། སོ་སོ་བླ་མ་བླ་མ་ལ་ག་འདྲ་ཡིན་མིན། བླ་མ་ལ་མཚན་ཉིད་ག་ཚོད་ཚང་བ་མེད་དེ་སོ་སོ་ཧ་གོ་ཤེས་མ་རེད་ད། ཧ་གོ་སོང་བ། རྩ་བའི་བླ་མ་ག་འདྲ་ཡིན་མིན། རྩ་བའི་བླ་མ་ཟེར་ཡ་ད་དབང་བཞི་གོང་འཁེལ་གི་རྩ་བའི་བླ་མ་དེ་བླ་མ་དེ་ཆགས་བསྡད་ཤེས་རེད་མ་གཏོགས་བླ་མ་ཐམས་ཅད་ལ་བླ་མ་ཆགས་མ་རེད་ད། ཧ་གོ་སོང་བ། འོ་དེ་འདྲ་བའི་དེ་ཆོས་ཀྱི་ཐོག་ནས་ན་འདྲ། འཇིག་རྟེན་གྱི་ཐོག་ནས་ན་འདྲ། ག་ལ་གང་ཚོགས་དེ་ཧ་གོ་ཉེ་དེ་ག་ལ་གང་ཚོགས་དེ་ཁྱི་ཉེ་ཡིན་ད། ཧ་གོ་སོང་བ། འོ་དེ་འདྲ་བའི་དུས་རང་སྲོག་ལ་ཆགས་ནས་སྐད་ཆ་བཤད་ཤེས་མེད། གཞན་སྲོག་སྡང་ནས་སྐད་ཆ་བཤད་ཤེས་མེད། དངོས་གནས་དྲང་གནས་ཀྱི་གཡོ་སྒྱུ་སྤུ་ཙམ་མེད་པ་ཁྲམ་དུ་གཡོ་སྒྱུ་མེད་པའི་གི་ཚོགས་ཀྱི་སྒོ་ནས་སྐད་ཆ་བཤད་ཀྱང་དྲང་པོ་ལ་དྲང་པོ་གི་བཟོས་སོང་ཟེར། ཨ་ནི་རྫུན་མ་ལ་རྫུན་མ་ཁྲག་གི་འདུག་ཟེར། གཡོ་སྒྱུ་ངན་པ་གི་གཡོ་སྒྱུ་ངན་པ་ཁྲག་གི་འདུག་ཟེར་ནས་ངས་སྐད་ཆ་དེ་ཤོད་ཤོད་ད། ང་ཤོད་སྐད་ཆ་དེ་ལ་ཡ་ལ་ང་སྤོབས་པ་ང་གདེང་ཚོད་ང་སྤོབས་པ་དེ་གདེང་ཚོད་ག་རེ་རེད་ཟེར་ན། སོ་སོ་དྲང་པོ་ཡིན་པ་དང་སོ་སོ་བདེན་པ་ཡིན་པ་དང་སོ་སོ་གི་དངོས་གནས་དྲང་གནས་རིག་པའི་རྟགས་ཀྱིས་བཙལ་ནས་མི་ཕ་ཁྱུག་གི་ལས་ཀ་བཟོ་སྟངས། མངོན་གྱུར་ལ་མངོན་སུམ་ཚད་མ་མི་སླུ་བ་དང་ལྐོག་གྱུར་ལ་རྗེས་དཔག་ཚད་མ་མི་སླུ་བ་དང་ཤིན་ཏུ་ལྐོག་གྱུར་ལ་ལུང་ཚད་མ་མི་སླུ་བ་གསུངས་པ་དེ་ནང་གི་རེད། རིག་པའི་རྟགས་ཀྱིས་བཙལ་ནས་སྐད་ཆ་བཤད་བཤད་རེད་མ་གཏོགས་ཁ་ཧང་ཧང་ནང་ནས་གཏམ་ཕལ་པའི་དེ་འདྲའི་གྲགས་ཤིག་མེད་ད། དངོས་གནས་དྲང་གནས་ཀྱི་གྲགས་ཤིག་མེད་ད། དེ་འདྲ་ཡིན་དུས། ང་ཚོ་གི་བོད་པ་ཁ་ཤས་ཀྱི་སྤོ་ལགས་དང་རྨོ་ལགས་ཁ་ཤས་ཀྱི་ལྟ་བ་མཁྲེགས་འཛིན་ཅན་གྱི་ལྟ་བ་རྒྱ་གུང་ཁྲན་ཅན་ཏང་གི་ལྟ་བ་བཟང་ནོ་ནི་ད་ལྟ་གི་ལས་གཟིགས། ཁ་ཤས་ཀྱི་ལྟ་བ་ངན་པ་སེམས་ཀྱི་ལག་པ་བསམ་བློ་གཏོང་གཏོང་གི་དེ་ཚོ་གི་ལྟ་བ་དེ་དེ་ཚོ་གི་གང་གི་དེ་དེ་ཚོ་གི་གཤིས་ཀ་དང་དེ་ཚོ་གི་བསམ་བློ་གཏོང་སྟངས་ག་འདྲ་ཡིན་མིན་ང་ཚོ་ཧ་གོ་གི་རེད་ད། རྟོགས་ཐུབ་ཀྱི་རེད་ད། རྗེས་དཔག་ཚད་མ་གི་རྟོགས་ཐུབ་ཀྱི་རེད་ད། རྗེས་དཔག་ཚད་མ་མ་ཟད་མངོན་སུམ་ཚད་མ་གི་ད་གྲོལ་འདུག་ཀྱི་རེད་ད། མངོན་སུམ་ཚད་མ་གི་རྟོགས་ཐུབ་ཀྱི་རེད་ད། འོ་ད་དེ་འདྲ་བའི་དེ་འོ་དེ་སོང་དགོས་ན་སྐད་ཆ་བཤད་ཀྱི་རེད་མ་གཏོགས་ཁྱེད་སང་གི་དེ་ག་ད་ཁམས་མེད་རྒྱུ་ལམ་མེད་རྒྱུ་གཞི་མེད་ལས་སྐྱེ་འཛུགས་མེད་པ་ལ་ཡོད་པ་སྒྲོ་བཏགས་ནས་སྒྲོ་སྐུར། སྐུར་འདེབས་བཟོ་ནས་ང་ཚོ་སྐད་ཆ་བཤད་ཤེས་མ་རེད་ད། དངོས་པོར་གཞི་ལ་ཡོད་པའི་དངོས་པོ་དེ་རྟོག་དཔྱོད་བཏང་ནས་དངོས་པོ་དངོས་ཡོད་གནས་ཚུལ་ཡུལ་གྱི་དངོས་ཡོད་གནས་ཚུལ་དེ་རྟོགས་ནས་སྐད་ཆ་བཤད་ཤེས་རེད་མ་གཏོགས་ཀྱི་ཡུལ་གྱི་དངོས་ཡོད་གནས་ཚུལ་ མ་གཏོགས་ནི་མེད་པ་ལ་ཡོད་པ་སྒྲོ་བཏགས་ནས་རི་བོང་གི་རྭ་ནང་བཞིན་ཟེར་ནས་སྒྲོ་བཏགས་ནས་སྐད་ཆ་བཤད་ཤག་མ་རེད་ད། ཧ་གོ་སོང་ང་། སྐུར་འདེབས་དེ་འདྲའི་བཟོ་ཤག་མ་རེད་ད། དངོས་གནས་དྲང་གནས་ཀྱི་ད་གང་ཟག་ཡིད་བཞིན་ནོར་བུ་རྒྱ་ཡིད་བཞིན་ནོར་བུ་གང་འདྲ་ན་དངོས་གནས་དྲང་གནས་ཀྱི་སྤྱན་རས་གཟིགས་ངོ་བོར་དབྱེར་མེད་པ། རྣམ་པ་ལ་གང་འདྲ་གི་མིའི་གཟུགས་སུ་རྣམ་པ་རེད་མ་གཏོགས་ངོ་བོ་ལ་དངོས་གནས་སྤྱན་རས་གཟིགས་ཀྱི་ངོ་བོ་དབྱེར་མེད་པ་དེ་དེ་འདྲའི་གི་ཆགས་བསྡད་གི་བླ་མ་དེ་འདྲའི་ཅིག་ལ་ད་ལྟ་གི་རྒྱུན་ཆགས་བཟོ་བ་ཡིན་ཟེར་ཡ་འདྲ་བ་དང་ལས་བྱེད་བཟོ་བ་ཡིན་ཟེར་ཡ་འདྲ་བ་དང་ད་ལྟ་གི་ལས་ཀ་བཟོ་མཁན་དེ་ཚོ་གི་མགོ་སྐོར་ག་ཚད་གཏོང་གི་འདུག་དེ་ཚོ་གི་དད་པ་ཡོད་དང་མེད། དེ་ཚོ་རྒྱུད་ལ་སྙིང་རྗེ་ཡོད་དང་མེད། དེ་ཚོ་རྒྱུད་ལ་ཤེས་ཡ་ཡོད་དང་མེད་དེ་ད་ང་ཚོ་ཧ་གོ་གི་འདུག་བ། གོང་ས་མཆོག་བེད་སྤྱོད་གཏོང་གི་འདུག་བ། ཁོ་ཚོ་ཁ་ནས་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ཚོ་དོན་དག་རྡོག་རྡོག་ཐོག་ནས་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ཚོ་དེ་ཚོ་བེད་སྤྱོད་གཏོང་ནི་རེད་ད། རྩ་བའི་བླ་མ་དངོས་གནས་རྩ་བའི་བླ་མ་བརྩི་ཤེས་ན་རྩ་བའི་བླ་མ་ལ་དེ་འདྲའི་མགོ་སྐོར་གཏོང་ཡ་མ་རེད་ད། དབུ་སྐོར་གཏོང་ཡ་མ་རེད་ད། རྩ་བའི་བླ་མའི་བཀའ་དང་མ་འགལ་བ་རྩ་བའི་བླ་མ་གང་གསུངས་པ་དེ་དང་གང་ལབ་པ་དེ་ཉན་དགོས་ཤེས་མ་གཏོགས་ཁོ་ཚོ་གི་རྩ་བའི་བླ་མའི་བཀའ་དང་འགལ་ཤེས་རེད་ད། རྒྱལ་བ་རིན་པོ་ཆེ་བཀའ་དང་འགལ་ཤེས་རེད་ད། དངོས་ཡོད་ཀྱི་གནས་ཚུལ་ཐོག་ནས་ཕར་བསམ་བློ་གཏོང་རྒྱག་ན། དངོས་གནས་དྲང་གནས་ཁ་ནས་སྟོང་པ་ཉིད་སྟོང་པ་ཉིད། ཁ་ནས་དབུ་མ་དབུ་མ། མཐའ་བཞི་སྤྲོས་བྲལ་དབུ་མ་པ་ཡིན་ཟེར། བདག་ལས་སྐྱེ་བ་མ་ཡིན། གཞན་ལས་སྐྱེ་བ་མ་ཡིན། གཉིས་ལས་སྐྱེ་བ་མ་ཡིན། རྒྱུ་མེད་ལས་སྐྱེ་བ་མ་ཡིན་ཟེར་དེ་གསུངས་པ་ནང་བཞིན་དུ་མཐའ་བཞི་སྐྱེ་མེད་འགོག་པའི་རིགས་པ་དེ་ག་འདྲ་ཡིན་པ་ཧ་གོ་གི་མ་རེད་ད། དཀོན་མཆོག་གསུམ། དབུ་མའི་ལྟ་བ། དབུ་མའི་ལྟ་བ། མཐར་ཐུག་གི་ལྟ་བ་དང་དབུ་མའི་ལྟ་བ། ག་རེ་དབུ་མའི་ལྟ་བ། དབུ་མའི་ལྟ་བ་དེ་ག་འདྲ་ཡིན་པ། ཁྱེད་ཚོ་གི་ཞལ་གྱི་ཁྱེད་ཁྲག་གི་ཁྲག་པ་གཏོང་དགོས་ན་ཁ་གི་དབུ་མ་དབུ་མ་ལ་ལས་རེད་ཟེར་བ་དོན་དུ་ཨ་བུ་ནེ་ཙོ་གི་མ་ཎི་འདི་ལས་གཅིག་པ་གཅིག་རྐྱང་རེད་ད། སྐྱབས་འགྲོ་གི་ངོ་བོ་དང་སྐྱབས་འགྲོ་གི་མཚན་ཉིད་ཅིག་བཞག་དགོས་ན་ཁྱེད་ཚོ་བཞག་ཤེས་ཀྱི་ཡོད་པས། བཞག་ཤེས་ཀྱི་མ་རེད་ད། བཞག་ཤེས་ཀྱི་མེད་པ་བརྒྱ་ཆ་འདྲ་བརྒྱ་ཕེབས་དགོས་ན་བརྒྱ་ཆ་90་ཐམ་པ་གི་ད་ལྟ་ལས་བྱེད་བཟོ་བ་ཡིན་ཟེར་ཡ་འདྲ་བ། རྒྱུན་ཆགས་བཟོ་བ་ཡིན་ཟེར་ཡ་འདྲ་བ། ད་ལྟ་འགོ་པ་སྤེན་པ་ཚེ་རིང་གཙོ་བོར་གྱུར་པའི་དེ་འདྲའི་གི་ཁ་ནས་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ཡིན་དོན་དག་རྡོག་རྡོག་སྐྱབས་འགྲོ་གི་མཚན་ཉིད་ཅིག་བཞག་ཤེས་ཀྱི་མ་རེད་ད། དཀོན་མཆོག་གསུམ། དེ་ཚོ་གི་གསུང་ཡ་ཧམ་པ་མ་བི་ཁྲོམ་པ་གཡོ་སྒྱུ་དེ་ཚོའི་ཐོག་ནས་སོ་སོ་གི་སྐུ་ཕྱྭ་དོན་དག་སོ་སོ་ཐོབ་དགོས་ས་དོན་དག་རྐྱང་རྐྱང་བོད་ཟེར་བ་འདི་བཙོང་བྱེད་ད། བཙོང་གི་རེད་ད། དེ་རྒྱལ་བཙོང་པ་ཟེར་ན་དེ་ལ་ལས་རེད་ད། ཧ་གོ་སོང་ང་། རྒྱལ་བཙོང་པ་རྒྱལ་བཙོང་པ་ཟེར། དངོས་གནས་ཀྱི་རྒྱལ་བཙོང་པ་ཁོ་ཚོ་ཆགས་བསྡད་རེད་ད། འོ་ད་དེ་འདྲ་ཡིན་དུས་དེ་ཚོ་གི་ད་ཆོས་དང་འཇིག་རྟེན་གཉིས་ཀ་ཐོག་ནས་གང་གི་ཐད་ནས་ཆོས་ཀྱི་ཐོག་ནས་ན་འདྲ་ཆོས་ཀྱི་ཐོག་ནས་ཤེས་དགོས་ན་ག་ལ་གང་འཚམ་དུ་ཤེས་རྒྱུ་ཡིན་ད། ཧ་གོ་སོང་ང་། དོན་དུ་སྙིང་རྗེ་སྙིང་རྗེ་ཟེར། སྙིང་རྗེ་ཆེན་པོ་ཟེར། སྙིང་རྗེ་སྙིང་རྗེ་ཆེན་པོ་ལྟ་དགོས་རེད་ཟེར། ག་རེ་སྙིང་རྗེ། སེམས་ཅན་ལ་གནོད་པ་དང་སེམས་ཅན་ལ་འཚེ་བ་སྤོང་དགོས་རེད་ད། སེམས་ཅན་ལ་དངོས་གནས་དྲང་གནས་གནོད་འཚེ་སྤོང་ནས་སེམས་ཅན་ཉམ་ཐག་པ་དེ་ཚོ་ལ་བྱམས་སྐྱོང་བཟོ་ཡ་དེ་ལ་སྙིང་རྗེ་ཆགས་བསྡད་རེད་མ་གཏོགས་ཀྱི་ཁ་ནས་སྙིང་རྗེ་སྙིང་རྗེ་ཟེར་དོན་དུ་སྙིང་རྗེ་ལག་ལེན་ཏིལ་འབྲུ་ཙམ་གྱི་བསྟར་གྱི་མེད་པ། ག་རེ་སྙིང་རྗེ། བཟོད་པ་སྒོམ་གྱི་མེད། བཟོད་པ་སྒོམ་དགོས་རེད་ཟེར། ག་རེ་བཟོད་པ་སྒོམ་དགོས་རེད། ག་འདྲ་བའི་བཟོད་པ་སྒོམ་གྱི། བཟོད་པའི་མཚན་ཉིད་དང་བཟོད་པའི་ངོ་བོ་དང་། དེ་ཚོ་བསམ་བློ་ཡག་པོ་གཏོང་དགོས་རེད། སུ་ལ་བཟོད་པ་སྒོམ་གྱི། སོ་སོ་མི་དགའ་ས་ལ་དཔེ་མ་སྲིད་དགོས་ལ་ཁ་གཡོ་སྒྱུ་ལྐོག་སྒྱུ། ཨ་ནི་མི་གཞན་པ་ལ་རྒྱུ་སྐོར་བཟོ་ན། ཨ་ནི་མི་གཞན་པ་ལ་ད་ལྟ་དེ་གི་རྒྱུ་སྐོར་བཟོ་ནས་དེ་ཕ་ཁྱོད་ལ་གནོད་ཀྱི་ཐུབ་ས་ཨ་རེད་ད། གདོང་དུ་གདོང་ཐོག་ནས་མི་དེ་ལ་བདག་ཁ་མེད་བཟོ་ཡ། ད་དངོས་གནས་དྲང་གནས་ཀྱི་ལས་ཀ་གཟེངས་སུ་ཐོན་པ་གྲུབ་འབྲས་ཕུལ་དུ་སོང་བ་དེ་ཚོ་དེ་དོན་དག་ལ་དེ་ཚོ་ལ་མི་དགའ་བ་ཕྲག་དོག་བཏང་ནས་ད་དེ་ཚོ་ག་འདྲའི་སྡུག་ཅག་བཟོ་ཤེས། དེ་ཚོ་ཁྱེད་ཚོ་གི་བཟོད་པ་ག་འདྲའི་སྒོམ་ཤེས། མདོག་ཐོག་ཨ། མདོག་ཐོག་ཨ།